བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་22དང་། ཕྱི་ལོ་2018ཟླ་བ་3པའི་ཚེས་8རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་གསར་འགྱུར་ལས་རིམ་དེའི་ནང་ཨ་མདོ་རྔ་བ་རྫོང་རྨེའུ་རུ་མ་ནས་ཡིན་པའི་བུད་མེད་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་བའི་སྐོར་དང་། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་གསུམ་བརྒྱད་མཆོད་འབུལ་སྨོན་ལམ་ཞིག་འཚོགས་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པར་འཚམས་འདྲི་གནང་བའི་སྐོར། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་སྦེལ་ཇམ་གནས་སྡོད་བོད་མི་རྣམས་ལ་གསུང་བཤད་གནང་བའི་སྐོར། ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་ཕུན་ཚོགས་ར་ཡི་མཆོག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་སང་བོད་ནང་བསྐྱར་དུ་རང་ལུས་མེར་སྲེག་གི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་གནང་འདུག་འདི་གར་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་མཁོ་སྤྲོད་གནང་གསལ་ལྟར་ན། ཁ་སང་ཕྱི་ཚེས་7ཉིན་བོད་ནང་གི་ཕྱི་དྲོ་ཆུ་ཚོད་3དང་ཕྱེད་ཀ་ཙམ་ལ། བོད་ཨ་མདོ་རྔ་བ་རྫོང་རྨེའུ་རུ་མ་ཡུལ་ཚོ་ནས་ཡིན་པའི་བུད་མེད་ཚེ་ཁོ་ལགས་ཀྱིས་རྒྱ་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་འདུག་ཚེ་ཁོ་ལགས་ནི་རྨེའུ་རུ་མ་རུ་ཆེན་བཞི་པ་གནམ་མཚོ་མ་སྡེ་པ་ནས་ཡིན་ཞིང་། དགུང་ལོ་44ཡིན་འདུག་པ་དང་། ཁོང་གི་ཕ་མ་གཉིས་ཀ་གྲོངས་ཚར་ཡོད་པ་དང་། ཁོང་ཆུང་དུས་གནམ་མཚོ་དགོན་པར་གྲྭ་པ་བྱེད་མྱོང་ཡོད་པ་མ་ཟད། ཕྱིས་སུ་ཁྱིམ་ཐབ་བཟུང་ཡོད་ནའང་། ད་ལྟའི་ཆར་བཟའ་ཟླའི་མིང་དང་ཕྲུ་གུ་ག་ཚོད་ཡོད་མེད་ཤེས་རྟོགས་བྱུང་མེད། གཞན་ཡང་ཕྱི་ལོ་2008ལོར་ཁོང་གི་ཕ་གཅིག་གི་སྤུན་མཆེད་གནམ་མཚོ་དགོན་པའི་གྲྭ་གསར་རྙིང་ལགས་རྒྱ་གཞུང་གི་བཙོན་ཁང་ནང་མནར་གཅོད་འོག་ནད་གཅོང་ཆགས་ནས་གསོན་པའི་རེ་བ་མེད་པར་གྱུར་རྗེས་གློད་གྲོལ་བྱུང་ཡོད་ནའང་། དྲག་སྐྱེད་མ་བྱུང་བར་འདས་གྲོངས་སུ་གྱུར་ཡོད་པ་དང་། དེ་བཞིན་ཁོང་གི་ཕ་གཅིག་གི་སྤུན་མཆེད་གཞན་ཞིག་གནམ་མཚོ་དགོན་པའི་དགེ་བསྐོས་ཡིན་པ། མིང་ལ་ཨོ་རྒྱན་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཚེ་ཁོ་ལགས་ཀྱིས་རང་ལུས་མེར་སྲེག་གནང་རྗེས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར་སེམས་འཚབ་ཧ་ཅང་གནང་བ་དང་སྦྲགས། ང་ཚོ་བོད་མི་ཞིག་ཡིན་པའི་ཆ་ནས་བློ་ཕམ་གྱི་གནས་སུ་གྱུར་ཡོད་པ་དང་། ང་ཚོ་ཚང་མས་རང་ལུས་མེར་སྲེག་གནང་མཁན་གཙོས་པའི་ནང་མི་འཁོར་བཅས་ཡོངས་ལ་ཐུགས་སྨོན་གནང་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་སོང་། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་ཡང་ཡང་ཞུས་ཡོད་ཀྱང་། ཕྱི་ལོ་2009ནས་བཟུང་ད་བར་བོད་མི་རང་ལུས་མེར་སྲེག་གནང་མཁན་152བྱུང་ཡོད་ཅེས་དང་། རྒྱ་ནག་གཞུང་གི་དམ་དྲག་སུན་གཙེར་འོག་བོད་མི་རྣམས་ཞི་བདེའི་འཚོ་བ་སྐྱེལ་རྒྱུར་དཀའ་ངལ་ཇི་ཙམ་འཕྲད་བཞིན་ཡོད་པ་གནས་ཚུལ་འདི་རིགས་ནས་ཧ་ཅང་གསལ་པོ་མཚོན་ཐུབ། ད་ཆ་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་འཇོག་དང་བརྩི་བཀུར་ཞུ་བའི་ཐོག་བོད་མིར་རང་དབང་སྤྲོད་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་གསུངས་ཡོད་པ་རེད། ལོ་ལྟར་འཆར་ཅན་སྤྱི་ཟླ་3པའི་ཚེས་8ཉིན་བོད་མིའི་སྒྲིག་འཛུགས་ནས་གསུམ་བརྒྱད་མཆོད་འབུལ་སྨོན་ལམ་གོ་སྒྲིག་གནང་བཞིན་པ་རེད། དེ་རིང་མཆོད་འབུལ་སྨོན་ལམ་དེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་དུས་འཁོར་ལྷ་ཁང་དུ་འཚོགས་པ་དང་། ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་དབུ་བཞུགས་གནང་འདུག་གཞུང་འབྲེལ་མཆོད་འབུལ་སྨོན་ལམ་དེ་གོ་སྒྲིག་གནང་དགོས་པའི་རྒྱུ་མཚན་ཇི་ཡིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཟུང་དྲུང་ཐུབ་བསྟན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ། ཕྱི་ལོ་1989ལོ་ཟླ་བ་3པའི་ཚེས་8ཉིན་མོ་དེ་ལ། བོད་ཀྱི་རྒྱལ་ས་ལྷ་ས་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས། འདི་ག་ལ་བོད་མི་མང་པོ་དམར་གསོད་བཏང་ཡ་དང་བཙོན་འཇུག་མནར་གཅོད་མང་པོ་ཞིག་མྱོང་ར། དེའི་དྲན་རྟེན་ཆེད་དུ་ང་ཚོ་ལོ་ལྟར་རེ་བཞིན་ཚོགས་གནང་བ་རེད། འདི་གི་འདི་དང་མ་ཚད་ད་ལྟ་བར་དུ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་གྱིས་མཚོན་པའི་བོད་མི་རིགས་དང་བཅས་པའི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་དེ་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་མཚོན་བྱེད་ཆེད་དུ་ཚོགས་གནང་བ་རེད་ལ། གོང་དུ་ངོ་སྤྲོད་གནང་བ་བཞིན། ཕྱི་ཟླ་3པའི་ཚེས་8ཉིན་མོ་དེ་བཞིན་རྒྱ་ནག་གཞུང་ནས་ཕྱི་ལོ་1989ལོར་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་ཁྲིམས་གཞི་བསྡམས་ནས་ཞི་བདེར་གནས་པའི་བོད་མིའི་ཐོག་མི་སྤྱོད་ལས་འདས་པའི་དཀའ་སྡུག་བཟོས་པའི་དུས་ཚིགས་ངན་པ་ཞིག་ཡིན། དེར་བརྟེན་ལོ་ལྟར་བོད་མིའི་སྒྲིག་འཛུགས་ནས་ཉིན་མོ་དེ་རྗེས་དྲན་དང་། དེ་བཞིན་དུས་མིན་རྐྱེན་ལམ་དུ་གྱུར་བའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་སྙིང་སྟོབས་བློས་གཏོང་ལ་བཀའ་དྲིན་གུས་བརྩི་དང་། ད་ལྟ་བོད་ནང་དཀའ་སྡུག་མྱངས་དང་མྱོང་བཞིན་པའི་རང་རིགས་དཔའ་བོ་ཕོ་མོ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ང་ཚོ་བོད་པ་དང་ནང་པ་ཞིག་ཡིན་པའི་ཆ་ནས་བོད་མིའི་རྒྱལ་གཅེས་ཕོ་མོ་དག་ལ་རྗེས་དྲན་ཙམ་དུ་མ་ཟད། སྐུ་གཤེགས་རྒྱལ་གཅེས་པ་རྣམས་ཀྱི་ཚེ་རབས་ཕྲེང་བར་བྱས་བསགས་སྡིག་ལྟུང་མཐའ་དག་བྱུང་ཞིང་དག་ནས་སླར་ཡང་བོད་མིར་སྐྱེ་རྒྱུའི་སྨོན་ལམ་བཏབ་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་ཅེས་གསུངས་གསལ། ཕྱི་ཟླ་3པའི་ཚེས་8དེ་ང་ཚོའི་ད་བོད་ནང་གི་ད་དཔའ་བོ་དཔའ་མོ་སྟོང་ཕྲག་མང་པོ་གིས་བོད་རྩ་དོན་དོན་དག་ལ་སྲོག་བློས་བཏང་བཞག་པའི་གི་དྲན་རྟེན་ཆེད་དུ་ལོ་ལྟར་བཞིན་ང་ཚོས་ད་མཆོད་འབུལ་སྨོན་ལམ་ཚོགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་ཚོ་བོད་པ་ཡིན་པའི་ཆ་ནས། ནང་པ་ཡིན་པའི་ཆ་ནས་ཨ་ནི་ད་དཔའ་བོ་དཔའ་མོ་ཚོ་གིས་སོ་སོའི་ལུས་སྲོག་བློས་བཏང་བཞག་པ་འདི་གས་ དྲན་དགོས་ཡ་ཅིག་དང་སྨོན་ལམ་རྒྱག་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ང་ཚོ་སྨོན་ལམ་ལེན་པ་ཡིན་ནའི་ག་དུས་ཡིན་ནའི་ཁོ་རང་ཚོ་ད་བོད་མི་གཅིག་འཁྲུངས་པ་ཤོག་ཨ་ནི་བོད་རྩ་དོན་ལ་སྐུ་ལས་སྐྱོན་མཁན་ཞིག་འཁྲུངས་པ་ཤོག་ཞེས་ཟེར་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་ཞིག་རེད། ད་ལྟ་ཡིན་པ་ཡིན་ནའི་ཡང་རྒྱ་ནག་བཙོན་ཁང་ནང་ལ་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། བོད་ནང་སྐུ་ལས་སྐྱོན་མཁན་ཡིན་ནའི་ཡང་ད་ལྟའི་སྟོང་ཕྲག་མང་པོ་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ཚང་མ་ལ་ང་ཚོས་སྨོན་ལམ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་བྱང་ཤར་མེ་གྷ་ལ་ཡའི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་ཀོན་རཱད་ཀེ་སང་མ་མཆོག་ལ་དགའ་བསུའི་འཚམས་འདྲི་གནང་འདུག་དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གི་འཚམས་འདྲིའི་ནང་སྐུ་ཉིད་མཆོག་གི་ལས་ཡུན་རིང་ལས་དོན་གང་ཅིར་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་དང་། མི་མང་གི་མངོན་འདོད་རྣམས་འགྲུབ་ཐུབ་པའི་རེ་བ་བཟང་པོ་ཞུ་གི་ཡོད་ཅེས་དང་། དེ་རིང་གོ་སྐབས་འདི་བརྒྱུད་མངའ་སྡེའི་གཞུང་མང་གཉིས་ལ་བོད་མི་མི་ཉུང་བ་ཞིག་མངའ་སྡེའི་རྒྱལ་ས་ཤི་ལོང་དུ་འཚོ་གནས་ཆེད་མཐུན་འགྱུར་གང་ཐུབ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་འཁོད་ཡོད་པ་རེད། ཉེ་ལམ་ཚེས་5་ཉིན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་སུད་སི་གྲོང་ཁྱེར་ཛུ་རིག་ནས་སྦེལ་ཇམ་ནང་ཕེབས་འབྱོར་གྱིས་འདས་པའི་ཉིན་གྲངས་གཉིས་རིང་ཁུལ་དེར་གནས་སྡོད་བོད་རིགས་རྣམས་ལ་ཐུག་འཕྲད་གནང་འདུག་ཐེངས་འདིར་ས་གནས་སུ་འཚམས་གཟིགས་གནང་དགོས་དོན་གཙོ་བོ་ནི་ས་གནས་བོད་མི་གང་མང་མང་ནས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་འབུལ་འབབ་གནང་ཐབས་དང་། དེ་འབྲེལ་དཔྱ་ཁྲལ་ལག་དེབ་ཀྱི་ལས་དོན་ལྷག་འཕྲོས་ཁག་མཇུག་སྐྱོང་དང་ཕར་འགྱངས་གནང་དགོས་རིགས་གནང་བ་སོགས་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་དཀའ་ངལ་ཁག་སེལ་རྒྱུའི་ཆེད་དུ་ཡིན་པ་རེད། ལས་དོན་དེ་དང་བསྟུན་བཀའ་བློན་མཆོག་གིས་ས་གནས་བོད་རིགས་ཚོ་ཟུར་དུ་ཐུག་འཕྲད་གནང་སྟེ། བོད་མི་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་གཙོ་ཆེ་ཁག་དང་། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། ལྷག་པར་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་སྐོར་བཅས་ངོ་སྤྲོད་གནང་འདུག་ཕྱོགས་མཚུངས་ས་གནས་བོད་མིའི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་དང་། དེ་བཞིན་ལག་དེབ་སྔོན་པོའི་སྐོར་གོ་རྟོགས་སྤེལ་གནང་ཡོང་བའི་འབོད་སྐུལ་ཡང་གནང་འདུག་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཕུན་ཚོགས་ར་ཡི་མཆོག་དང་། ཧི་མ་ལ་ཡའི་རི་རྒྱུད་སྤྱི་ཏི་ཁུལ་གྱི་རིག་གཞུང་ཚོགས་པའི་དྲུང་ཆེ་དང་ཚོགས་མི་བཅས་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་ཆེད་ཕེབས་ཡོད་པ་ལྟར། ཁ་སང་ཕྱི་ཚེས་7་ཉིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར་དཔལ་ལྡན་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ལེན་དང་མཇལ་འཕྲད་གནང་འདུག་སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་ད་ལྟའི་བོད་མིའི་འཐབ་རྩོད་ཀྱི་གནས་བབ་སྐོར་ངོ་སྤྲོད་སྙིང་བསྡུས་གནང་བ་དང་ཆབས་ཅིག་ཁོང་རྣམས་ལ་བོད་མིའི་འཐབ་རྩོད་དང་འབྲེལ་བའི་དཔེ་དེབ་ཁག་ཅིག་ཕུལ་གནང་ཡོད་པ་མ་ཟད། གྲོས་ཚོགས་ཀྱི་ཚོགས་ཁང་ནང་གདན་ཞུས་ཀྱིས་གཟིགས་སྐོར་ལའང་ཕེབས་འདུག་སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ཚོགས་འདུའི་འགྲོ་ལུགས། ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་འདུག་དེ་བཞིན་ཁོང་རྣམས་ནས་ཀྱང་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ལས་རིམ་ཁག་གཟིགས་མྱོང་ཡོད་པ་དང་། མང་གཙོའི་ལམ་ལུགས་བཞིན་གྲོས་ཚོགས་ཀྱི་ལས་རིམ་སྐྱོང་ཕྱོགས་དང་བགྲོ་གླེང་གནང་སྟངས་ལ་ཡི་རངས་བསྔགས་བརྗོད་གནང་ཡོད་པ་མ་ཟད། ཧི་མ་ལ་ཡའི་རི་རྒྱུད་སྤྱི་ཏི་དང་། ག་ཤ་ཁུ་ནུ་ཁུལ་དུ་དུས་རྒྱུན་ནང་ཆོས་དང་རིག་གཞུང་དེ་བཞིན་བོད་དོན་དང་འབྲེལ་བའི་བགྲོ་གླེང་གོ་སྒྲིག་གནང་བཞིན་ཡོད་པ་ལྟར། ད་ལོར་ཡང་ནང་ཆོས་དང་འབྲེལ་བའི་བགྲོ་གླེང་ཞིག་གནང་འཆར་ཐོག་ལམ་སྟོན་ཁག་ཅིག་ཞུས་གནང་ཡོད་འདུག་དཔལ་ལྡན་ཚོགས་གཞོན་མཆོག་གིས་ས་གནས་སུ་བོད་དོན་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་གང་མང་གོ་སྒྲིག་གནང་རྒྱུའི་འབོད་སྐུལ་ཞུས་པ་བཞིན། ཁོང་རྣམས་ནས་ཀྱང་ཞལ་བཞེས་བཟང་པོ་ཐོབ་གནང་འདུག་སྐུ་ཞབས་ཕུན་ཚོགས་ར་ཡི་མཆོག་ནི་ཕྱི་ལོ་1990་ནས་ཕྱི་ལོ་1998་བར་ཧི་མ་ཅལ་མངའ་སྡེའི་སྲིད་གཞུང་གི་འཕྲོད་བསྟེན་བློན་ཆེན་ཡིན་པ་མ་ཟད། དེའི་སྐབས་རྒྱ་གར་དབུས་ཀོང་རེས་སྲིད་དོན་ཚོགས་པའི་ཚོགས་མི་ཡང་ཡིན་འདུག་དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།